བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་2། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་25། གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དབུས་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་བསྟན་པ་ཆབ་སྲིད་ཆེད་དུ་ལུས་སྲོག་བློས་གཏོང་མཁན་ཡོངས་དང་། དེ་བཞིན་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་གནས་བཞིན་པའི་གཞིས་བཞུགས་སེར་སྐྱ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ། ད་རིང་རེས་གཟའ་ལྷག་པའི་ཉིན་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། བོད་ནང་ལ་ཡ་སྤྱི་ལོ་2012ཟླ་བ་དང་པོའི་ཚེས་པ་6དེ་ནས་མར་བཟུང་བྱས་སྤྲུལ་སྐུ་བསོད་པས་གཙོས་པའི་མི་གསུམ་བཞི་ཅིག་གིས་རང་སྲོག་ལ་མེ་སྤར་བྱས་ལུས་སྲོག་བློས་བཏང་དང་། དེ་བཞིན་མི་གཉིས་ཙམ་ཅིག་ལ་ཡང་དྲག་ཆས་ཉེན་རྟོག་པས་ནི་མེ་མདའ་བརྒྱབ་བྱས་རྨས་པ་དང་། དེ་བཞིན་ཡང་རྗེས་སུ་ཡང་མི་སུམ་ཅུ་སོ་གྲངས་ཅིག་ལ་ཡང་ད་ཅིག་མེ་མདའ་ཕོག་སྟེ་རྨས་སྐྱོན་ག་རེ་བྱུང་ཡོད་དང་འདས་གསོན་ག་རེ་བྱུང་ཡོད་དེ་ད་ལྟ་ལ་གསལ་པོ་གང་ཡང་མི་འདུག་དེའི་ཆེད་དུ་ད་རིང་རང་གཞུང་བཀའ་ཤག་གིས་བཀའ་འབྲེལ་བྱས་བྱས་དེ་རིང་2012སྤྱི་ཟླ་དང་པོའི་ཚེས་25ཉིན་དེ་གཙུག་ལག་ཁང་དུ་ཨ་ནི་རྟེན་མཆོག་15རེ་ཨ་ནི་མར་མེ་སྟོང་ཚར་དང་འབྲེལ་བའི་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་དང་མང་ཚོགས་ཡོངས་རྫོགས་ཚང་འཛོམས་ཐོག་ནས་ཨ་ནི་ཕྱག་ཚོད་9པ་ནས་10པ་བར་དུ་ཆུ་ཚོད་1རིང་ཨ་ནི་མཆོད་འབུལ་སྨོན་ལམ་ཞུ་ཡ་དེ་དེ་འདྲའི་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ལྟའི་ཆར་བོད་མདོ་ཁམས་བྲག་འགོ་རྫོང་དང་རྟའུ་དཀར་མཛེས་སོགས་ཀྱི་ནང་ཛ་དྲག་གི་གནས་སྟངས་དང་། བོད་མདོ་སྨད་རྔ་བ་རྫོང་དུ་རྒྱ་གཞུང་གི་མུ་མཐུད་དམ་དྲག་འོག་བོད་མི་སེར་སྐྱ་མང་པོ་ཞིག་གང་བྱུང་གཅར་རྡུང་དང་འཛིན་བཟུང་བཙན་ཁྲིད་བྱེད་བཞིན་པ་རེད་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་ནས་གནས་ཚུལ་མཁོ་སྤྲོད་གནང་དོན་ལ། ཚེས་23ཉིན་རྨེའུ་རུ་མའི་ཁུལ་གྱི་མང་ཚོགས་དང་དེའི་ཉེ་འཁོར་དུ་ཡོད་པའི་གནམ་མཚོ་དགོན་པའི་དགེ་འདུན་པ་སོགས་མི་མང་བརྒྱ་ཕྲག་ཁ་ཤས་ཀྱིས་མ་ཎི་འདོན་གྱིན་མར་མེ་ཁྲོམ་སྐོར་གནང་འདུག་པ་དང་། སྐབས་དེར་གློ་བུར་དུ་ཉེན་རྟོག་པ་དང་དམག་མི་ཧ་ཅང་མང་པོ་ཞིག་འབྱོར་ནས་བོད་མི་དེ་ཚོར་གང་བྱུང་གཅར་རྡུང་དྲག་པོ་བཏང་སྟེ་མི་མང་ཁ་འཐོར་དུ་བཅུག་ཡོད་པ་དང་། འཛིན་བཟུང་བྱས་པ་རྣམས་རླངས་འཁོར་ཆེན་པོ་ཞིག་གི་ནང་བླུགས་ནས་བཙན་ཁྲིད་བྱས་སྟབས། མང་ཚོགས་འུ་ཐུག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་ཀྱི་ངོ་བོར་གྱུར་འདུག་ད་ལྟའི་ཆར་རྨེའུ་རུ་མའི་ནང་དམག་མི་དང་ཉེན་རྟོག་པས་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། ཚེས་25ནས་ཉིན་གྲངས་15འི་རིང་གི་རྔ་བ་ཀིརྟི་དགོན་པའི་སྨོན་ལམ་ལ་བཅར་མཁན་དང་མཆོད་མཇལ་སྐོར་བ་བྱེད་མཁན་བོད་མི་འབྲོག་པ་ཚོ་ལ་ཡང་མ་བཏང་བར་གཅར་རྡུང་དང་འཛིན་བཟུང་བྱེད་ཀྱི་ཡོད་པ་རེད་འདུག་ཡང་ཁོང་གིས་གསུངས་གསལ་ལ། སྤྱིར་བཏང་ཕྱི་ཚེས་23ཉིན་མོ་དེ་ཨ་མདོ་ཕྱོགས་ཀྱི་ལོ་གསར་ཚེས་པ་1འཁེལ་གྱི་ཡོད་ཀྱང་། མང་ཚོགས་ནས་སྤྲོ་སྐྱིད་ཀྱི་རྣམ་པ་རྩ་བ་ནས་མེད་པར་མྱ་ངན་གྱི་དུས་ཚིགས་བརྩིས་ནས་རྔ་བའི་ཁུལ་གྱི་མི་མང་ཕལ་ཆེ་བས་སྡེ་བ་སོ་སོའི་སྤྱི་ཁང་དང་ལྷ་ཁང་ནང་འདུ་འཛོམས་བྱས་ནས་མཆོད་འབུལ་གནང་བཞིན་པ་རེད་འདུག་རྒྱ་ནག་གཞུང་གིས་དེ་ཚོ་ཚུན་ཆད་ཀྱང་བཀག་འགོག་བྱས་འདུག་རྔ་བའི་མི་མང་ཚོས་མྱ་ངན་གྱི་རྣམ་པ་མཚོན་པའི་ཆེད་དུ་ལོ་གསར་མི་གཏོང་ཡ་དང་། ཁང་པར་དཀར་རྩི་མི་བྱུག་ཡ། གླིང་ག་མི་གཏོང་རྒྱུ་སོགས་ཁྲག་དང་མིག་ཆུའི་ལོ་གསར་བ་ཞིག་ལ་གོམ་པ་དང་པོ་སྤོས་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག་ལྷར་བཅས་འགྲོ་བ་ཡོངས་ཀྱི་སྐྱབས་མགོན་མཚུངས་ཟླ་མ་མཆིས་པ། བསླབ་གསུམ་འཕགས་ནོར་བདུན་གྱི་ཐུགས་རྒྱུད་ལེགས་པར་གྲུབ་པ། སྐྱབས་གནས་མཁས་མང་འདུས་པ་རྒྱ་མཚོའི་ཞབས་ཀྱི་པདྨོ་རྣམ་པར་བཞད་པའི་ཁྲི་དྲུང་དུ། སྒོ་གསུམ་གུས་ཕྱག་ཆོས་རིག་ལས་ཁུངས་ནས་ཕྱག་མཆོད་ཞུ་གསོལ་འདེབས་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཞི་བདེའི་རང་དབང་དུ་གནས་པའི་བོད་ཀྱི་བདག་པོ་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དྲག་གནོན་མནར་གཅོད་གཉའ་གནོན་ཤུགས་ཕྱོགས་འོག་བོད་རིགས་རྒྱལ་གཅེས་སེར་སྐྱ་ཕོ་མོ་རྒན་བྱིས་བར་གསུམ་གྲངས་ལས་འདས་པ་བོད་མིའི་རྐྱེན་ལམ་དུ་གྱུར་པ་དང་། ཉེས་མེད་བོད་མི་ཁྲི་ཚོ་མང་པོ་བཙོན་འཇུག་རྡུང་རྡེག་མནར་གཅོད་སོགས་ཀྱི་ཀླ་ཀློའི་བྱ་སྤྱོད་འོག་དཀའ་སྡུག་ཚད་མེད་མྱངས་བའི་དམྱལ་བ་མི་ཡུལ་དུ་མྱངས་དང་མྱོང་བཞིན་པ། ལྷག་པར་ཉེ་ཆར་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གནང་མཁན་སྤྲུལ་སྐུ་བསོད་འཕེལ། ཚུལ་ཁྲིམས། བསྟན་གཉིས། བློ་བཟང་འཇམ་དབྱངས་དང་མེ་མདའ་ཕོག་པ་ལོ་རྒྱ་ཚང་གི་བུ་དང་ཡོན་ཏན། རྨས་སྐྱོན་ཕོག་པ་མི་སྣ་30ལྷག་ཡོད་པ་བཅས་ལ་གདུང་སེམས་མཉམ་སྐྱེད་ཀྱིས་མཛད་རྗེས་ལ་གུས་བཀུར་མྱ་ངན་དང་། རྒྱལ་གཅེས་བོད་ཀྱི་དཔའ་བོ་ཕོ་མོ་རྒན་བྱིས་བར་གསུམ་རྒྱ་མིའི་བཙོན་དོང་དུ་མནར་གཅོད་མྱོང་བཞིན་པ་རྣམས་མྱུར་དུ་བཙོན་གྲོལ་སྡུག་བསྔལ་ལས་ཐར་བ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་བོད་ཀྱི་རིག་གཞུང་རྩ་མེད་བཏང་དང་གཏོང་བཞིན་པ་དང་། གོང་ས་མཆོག་ལ་སྐྱོན་བརྗོད་ཞུ་དགོས་ཀྱི་བཙན་བཀའ་བཏང་བ། གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་སྒྲིག་གཤོམ་མི་ཆོག་པ་སོགས་མནར་གཅོད་ཚད་ལས་བརྒལ་བ་བཏང་དང་གཏོང་མུས་སུ་ཡོད་པ། བོད་ཆོལ་གསུམ་དུ་གནས་པའི་སྐྱེ་བོ་རྒན་བྱིས་བར་གསུམ་མནར་གཅོད་མྱོང་བཞིན་བཙོན་དོང་དུ་ཡོད་པ་རྣམས་མྱུར་དུ་བཙོན་གྲོལ་ཡོང་བ། རྒྱལ་གཅེས་སྐུ་གཤེགས་རྣམས་ཀྱི་མཛད་རྗེས་དང་རྒྱལ་ཞེན་སྙིང་སྟོབས་ལྡན་པའི་དཔའ་བོ་ཕོ་མོ་རྒན་བྱིས་བར་གསུམ་གྱི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བ་བཅས་ཀྱི་བཀའ་དྲིན་རྗེས་དྲན་དང་། དེ་དག་གི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་ཅི་མཆིས་བྱང་ཞིང་དག་སྟེ། འཕགས་མཆོག་སྤྱན་རས་གཟིགས་ཀྱིས་མཉེས་ཤིང་རྗེས་སུ་བཟུང་བའི་མཐུ་ལ་བརྟེན་ནས་མངོན་མཐོའི་རྟེན་བཟང་རིམ་བརྒྱུད་མཐར་ཐུག་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་མྱུར་དུ་ཐོབ་པ། འཛམ་གླིང་ཡོངས་སུ་གངས་རུད་དང་ཆུ་ལོག་ས་འགུལ། མེ་ཐན། སད་སེར་འཁྲུག་ལོང་སོགས་མི་འདོད་ཉེར་འཚེ་ཅི་མཆིས་ཞི་བ་དང་། དེ་བཞིན་སྐྱབས་མགོན་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བསྟན་སྲིད་ཀྱི་སྐྱེས་བུ་རྣམས་ཀྱི་མཛད་འཕྲིན་རྒྱས་པ། རང་རེའི་གཞིས་བྱེས་མཉམ་འཛོམས་ ཆོས་འབྱོར་བདེ་སྐྱིད་དགའ་སྟོན་ལ་མངོན་དུ་སྤྱོད་རྒྱུའི་ཆེད་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མར་མེ་སྟོང་ཚར་དང་དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་སྒོར་50་རེ་བཅས་འབུལ་ལམ་ཞུས་པ་ལགས་ན། གོང་གསལ་རེ་འབྲས་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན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 ་ཅེས་གསོལ་བ་འདེབས་པ་ལགས། སྐྱབས་གནས་དགེ་འདུན་གྱི་སྡེ། མ་འོངས་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་རྣམ་པ། མི་མང་རྣམ་པ། ཚང་མས་མཁྱེན་གསལ་རེད། ད་ལྟ་བོད་ནང་ལ་རྒྱ་ནག་གཞུང་གིས་མཁྲེགས་བཟུང་གི་སྲིད་བྱུས་འོག་ལ། བོད་མི་ཚོ་ལ་བརྙས་བཅོས་བཏང་ཡ་དང་། བོད་མི་ཚོ་ཡིན་པ་ཡིན་ནའི་འུ་ཐུག་ཐབས་ཟད་འོག་ནས། ཨ་ནི་ཉེ་ཆར་རང་རང་ལུས་མེར་སྲེག་བཏང་བཞག་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཤག་དེའི་ཆེད་ད་རིང་འདིར་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ཤིག་འཛོམས་པ་རེད། ང་ཚོས་ཤེས་རྟོགས་བྱུང་བ་ལ། བདུན་ཕྲག་གཉིས་ནང་ལ་སླར་ཡང་རང་ལུས་མེ་ལ་ཕུལ་མཁན་བྱུང་བ་ནང་ནས། དང་པོ་ཚུལ་ཁྲིམས་རང་ལོ་20། བསྟན་ཉི་རང་ལོ་20། སྤྲུལ་སྐུ་བསོད་ནམས་དབང་རྒྱལ་རང་ལོ་40། བློ་བཟང་འཇམ་དབྱངས་རང་ལོ་20་བཅས་བྱུང་ཤག་ཁོང་ཚང་མ་འདས་གྲོངས་སུ་ཕྱིན་ཤག་བློ་ཕམ་པ་ཅིག་ལ། དེ་བཞིན་ང་ཚོས་ཤེས་རྟོགས་བྱུང་བ་ལ། ད་བར་བོད་སྤྱི་ཡོངས་ནང་ལ་ངོ་རྒོལ་བྱེད་ཀྱི་ཡོད་པ། དམིགས་བསལ་མགོ་ལོག་དར་ལག་ནང་ལ། རྔ་པ། རྒྱལ་ཡོངས། རྒྱལ་རོང་། བྲག་འགོ། གསེར་རྟ་བཅས་ལ་མི་མང་པོ་ཞེ་པོ་ཅིག་གིས་ཞི་བའི་ངོས་ནས་ངོ་རྒོལ་བྱས་བཞག་པ། མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་བཞག་པའི་གནས་ཚུལ་ཐོན་འདུག་དེ་ཡང་ཚེས་23་ཉིན་མོ། རྔ་བ་རྨེ་རུ་མ་དང་ཀིརྟི་དགོན་པའི་མདུན་ལ་ངོ་རྒོལ་བྱས་བྱས། ཨ་ནི་ཡང་མི་མང་པོ་ཞིག་འཛིན་བཟུང་བྱས་ཤག་ཁམས་བྲག་འགོ་ནང་ལ་བོད་མི་ཚོ་གིས་ཞི་བའི་ངོས་ནས་ངོ་རྒོལ་བྱས་བྱས། གནས་ཚུལ་གོ་ཡ་གཅིག་ལ། རང་ལོ་49་བྱས་པ། ནོར་བུ་ཡོན་ཏན་དང་། ལོ་དགེ་ཚང་གི་བུ་གཉིས་བཀྲོངས་ཤག་ད་ག་ནང་བཞིན་མི་30་ལ་མེ་མདའ་རང་བརྒྱབ་བྱས་རྨས་པའི་གནས་ཚུལ་འདུག་ཁ་སང་རང་གསེར་རྟ་རྫོང་དུ་མི་མང་པོ་འཛོམས་བྱས་ཞི་བའི་ངོས་ནས་ངོ་རྒོལ་བྱེད་པའི་སྐབས་ལ། ཡང་རྒྱ་མི་དམག་མི་གིས་མེ་མདའ་བརྒྱབ་བྱས། ང་ཚོས་ཤེས་རྟོགས་བྱུང་བ་ལ། སྤོ་བོ་དགུང་ལོ་34། ཟླ་བ་གྲགས་པ་33། བྱས་པའི་ཁོང་རྣམ་པ་གཉིས་གྲོངས་ཤག་ད་ག་ནང་བཞིན་བོད་མི་40་ཙམ་ཞིག་ལ་རྨས་ཤག་འདི་གའི་ཚང་མ་ཛ་དྲག་པའི་གནས་ཚུལ། བློ་ཕམ་པའི་གནས་ཚུལ་རེད། ཨ་ནི། ད་གོང་གསལ་ཞུས་བཞག་པའི་གི་ཁོ་རང་ཚོ་དང་ཁོ་རང་ཚོ་ནང་མིའི་ཆེད་དུ། ད་རིང་འདིར་ང་འཛོམས་བྱས་གདུང་སེམས་མཉམ་སྐྱེད་ཞུ་ཡ་དེ་རེད། མཆོད་འབུལ་སྨོན་ལམ་ཡག་པོ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་གཞུང་མང་གཉིས་ཀ་ཐོག་ནས་བོད་མི་སྤྱི་ཡོངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་གླིང་སྤྱི་ཡོངས་ལ་ཡོད་པའི་ཚོ་ལ་འབོད་སྐུལ་ཞུ་ཡ་ལ། སྤྱི་ཟླ་2་པའི་ཚེས་8་ཉིན་གཟའ་ལྷག་པའི་ཉིན་མོ། རྒྱལ་སྤྱི་སྤྱི་ཡོངས་ཐོག་ལ། ཨ་ནི་བོད་དང་བོད་མིའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ལས་འགུལ་སྤེལ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་ད་ལྟ་མ་གཞི་དེ་སྒྲུབ་པའི་གཞུག་ལ་གསར་འགོད་གསལ་བསྒྲགས་བྱས་བྱས་ང་ཚོའི་བཀའ་ཤག་ཐོག་ནས་གསལ་བསྒྲགས་ཤིག་སྤེལ་ཡོད། ཐུགས་རྗེ་གནང་། ཡང་ལོ་སྔོན་མར་རྒྱ་ནག་གཞུང་གིས་འཛིན་བཟུང་གིས་ལོ་3་བཙོན་འཇུག་ཁྲིམས་ཐག་བཅད་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་མཁས་གྲུབ་ལགས་ཟི་ཁྲོན་གྱི་མེན་དབྱང་ཞེས་པའི་བཙོན་ཁང་དུ་བཙོན་འཇུག་བྱེད་སྐབས་ཉེས་རྡུང་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས། ད་ཆ་ཁོང་གི་སྐུ་གཟུགས་གནས་སྟངས་ཛ་དྲག་ཏུ་གྱུར་ཏེ། བཙོན་ཁང་གི་བདག་པོ་རྒྱག་མི་ཐུབ་པའི་གནས་སྟངས་འོག་ཚེས་22་ཉིན་གློད་གྲོལ་བཏང་སྟེ་རྔ་བ་ཀིརྟི་དགོན་པར་འབྱོར་ཡོད་པའི་གནས་ཚུལ་འདུག། དགེ་འདུན་པ་བློ་བཟང་མཁས་གྲུབ་ལགས་ཀྱི་ལུས་པོ་ནད་གཅོང་དུ་གྱུར་ཏེ། ལུས་ཀྱི་སྨད་ཕྱོགས་འགུལ་སྐྱོད་ཅུང་ཙམ་ཡང་རྒྱག་མི་ཐུབ་པ་མ་ཟད། སྐད་ཆ་ཡང་ཚིག་རེ་གཉིས་ལས་བཤད་མི་ཐུབ་པའི་གནས་སྟངས་ཆགས་ཡོད་སྐོར་འབྲེལ་ཡོད་ནས་འགྲེལ་བརྗོད་གནང་གི་འདུག། དཔལ་ལྡན་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ནས་བོད་མི་སྟོང་ཕྲག་གཅིག་ཁེ་ན་ཌར་གནས་སྤོ་བྱ་རྒྱུའི་ལས་གཞི་དངོས་སུ་དབུ་འཛུགས་གནང་འདུག། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག་དང་ནང་སྲིད་བཀའ་བློན། དེ་བཞིན་ནང་སྲིད་དྲུང་འཕར་བཅས་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཏེ། ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ཁུལ་གྱི་ས་ཁུལ་མེའོ་དང་ཏེ་ཛུ། བསྟན་འཛིན་སྒང་། ཀྲུ་ཀྲིང་བཅས་ཀྱི་ས་ཁུལ་ནས་བོད་མི་1000་གནས་སྤོ་བྱ་རྒྱུའི་ལས་གཞི་དངོས་སུ་དབུ་འཛུགས་ཀྱི་གསལ་བསྒྲགས་གནང་འདུག། སྐབས་དེར་ལས་གཞིའི་ངོ་བོ་དང་ལག་བསྟར་བྱེད་སྟངས། མི་སྣ་འདེམས་སྒྲུག་བྱེད་སྟངས་སོགས་ཀྱི་སྐོར་ལ་ཞིབ་ཕྲ་གསལ་བཤད་གནང་ཡོད་པ་རེད། ལས་གཞི་འདི་ནི་ཕྱི་ལོ་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊེ་ཕིན་ཧར་པར་མཆོག་ལ་འབོད་སྐུལ་མཛད་པའི་མཛད་འཆར་ཞིག་ཡིན་འདུག། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12་པའི་ཚེས་2་དང་སྤྱི་ཟླ་དང་པོའི་ཚེས་25་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ཇི་བཞིན་འབྱུང་འཕྲོད་ས་ཆུ་སྔ་དྲོ་ཆུ་ཚོད་11་ནས་སྐར་མ་མེ་འབྲེལ་འབྱུང་འཕྲོད་ཆུ་གཉིས། ཚེས་ཆ་བཟང་ན་རི་འགོག་རླུང་མདའི་དར་ལྕོག་འཛུགས་རྒྱུ་ཁོ་ན་བཟང་བ་ལས། གཞན་དེའི་ཉིན་ས་བདག་དབུ་བླ་དང་བསྲེག་རྫས་བཀལ་བའི་ཆང་སའི་རྟེན་འབྲེལ་བྱེད་རྒྱུ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ནད་པར་མེ་རྒྱག་རྒྱུ་བཅས་ལ་ངན་པས་འཛེམ་དགོས་པ་ཡིན། གཞན་ཡང་དེའི་ཉིན་ཚོང་གི་ནང་གི་ཚོང་ཁང་གསར་པ་སྒོ་ཕྱེ་རྒྱུ་སོགས་ཚོང་ལས་ཀྱི་རིགས་འགོ་བརྩམས་པར་ཤིན་ཏུ་ངན་པས་འཛེམ་དགོས་པ་མ་ཟད། རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཕྱི་རུ་གཏོང་བ་ངན་པ་ཡིན། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་12་པའི་ཚེས་3་དང་སྤྱི་ཟླ་དང་པོའི་ཚེས་26་རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་མེ་འབྲེལ་འབྱུང་འཕྲོད་ཆུ་རླུང་ཉིན་གུང་ཆུ་ཚོད་12་དང་སྐར་མ་12་ནས་ཟླ་སྐར་མེ་འབྲུ་འཕྲོད་སྦྱོར་ས་རླུང་ཚེས་ཆ་ཞན་པའི་གལ་ཆེན་ལས་དོན་གསར་པའི་རིགས་འགོ་མ་བརྩམས་ན་བཟང་བ་ཡོད། མ་ཟད་དེའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། ནམ་རྒྱུན་གྱི་ཕྱག་ལས་རྣམས་མུ་མཐུད་ནས་གནང་ནས་ཆོག་པ་ཡིན། ཡང་དེའི་ཉིན་རྒྱ་གར་རྒྱལ་ཁབ་སྤྱི་མཐུན་གྱི་ཉིན་མོའི་དུས་དྲན་ཡང་ཡིན། བོད་ཟླ་12་པའི་ཚེས་4་དང་སྤྱི་ཟླ་དང་པོའི་ཚེས་27་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་མེ་འབྲུ་འབྱུང་འཕྲོད་ས་གཉིས། དེའི་ཉིན་སྔ་དྲོ་འཕྲོད་སྦྱོར་བཟང་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་དེ་བཞིན་དུ་སྨན་སྦྱོར་བྱེད་པར་བཟང་བ་ཡིན། འོན་ཀྱང་དེའི་ཉིན་ཉིན་གུང་ཆུ་ཚོད་12་དང་སྐར་མ་48་ནས་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་ས་མེ་འབྱུང་འཕྲོད་ཞན་པས་གོང་གི་ལས་དོན་རྣམས་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་ཉི་མ་ཆུ་སྲིན་ཁྱིམ་ནང་འཇུག་པས་འདི་ནི་ཟླ་བ་གཅིག་རིང་བུམ་སྟོང་ལྷོ་རུ་འཁེལ་གྱི་ཡོད་པས་ཕྱོགས་དེར་ཞལ་གཟིགས་ཏེ་ལས་དོན་གཏོད་པར་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།